ད་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ང་ཚོ་ཐད་གཏོང་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ལྟ་ཨ་ནི་ང་ཚོ་ཉམས་པ་སླར་གསོ་ངོས་ནས་ཡ་ཨ་ནི་ལས་འགུལ་ཅིག་སྤེལ་དགོས་རེད། ལས་འགུལ་དེ་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ལྟ་ང་ཚོ་གི་ཨ་ནི་ཁྲི་པ་ཨ་ནི་ཁྲི་པ་ཟུར་པ་ཨ་ནི་ད་ཁོང་རྣམ་པ་གསུམ་དེ་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་བཞག་བྱས་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་མར་ཕུད་ཚར་བ་རེད། ད་ལྟ་མར་ཕུད་ཚར་བའི་གཞུག་ལ་ཡར་ཡོང་སྟངས་འདི་ཨ་ནི་དངོས་གནས་ཀྱི་བྱས་ན་དམངས་གཙོ་སྒང་ལ་དམངས་གཙོ་དང་མཐུན་པ་བྱས་ནས་ཡར་ཕེབས་དགོས་ཡོད་ཙང་། ཨ་ནི་འདི་ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན། དེ་ཡིན་པ་ཡིན་ནའི་ད་ད་རེས་སང་ཉིན་སྐད་ཆ་གོ་ཡ་ལ་ལྟ་བ་ཡིན་ན། ཁོང་རྣམ་པ་གསུམ་དེ་ཨ་ནི་ཡར་མར་ཕུད་སྟངས་འགྲིག་ཡོད་མ་རེད་ཟེར་ནས། ཨ་ནི་ད་མི་མཐོ་པོ་དངོས་གནས་ཀྱི་གནད་ཡོད་མི་སྣ་དངོས་གནས་འགན་འཁྱེར་དེ་ངས་མང་པོ་ཞིག་ཡ་འདི་གསུངས་བསྡད་ཤག་ཡིན་པ་ཡིན་ནའི་གལ་སྲིད་ཁོང་རྣམ་པ་མར་ཕུད་སྟངས་མ་འགྲིག་པ་ཡིན་ན། དེའི་སྐབས་སུ་གི་སྤྱི་འཐུས་རྣམ་པ་དང་དེའི་སྐབས་སུ་གི་ཨ་ནི་ད་ལྟ་དེའི་སྐབས་སུ་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་རྣམ་པ་དང་དེའི་སྐབས་སུ་གི་ཨ་ནི་ད་ལྟ་གནད་ཡོད་མི་སྣ་དེ་ཚོ་གི་དེ་དུས་སྐབས་སུ་ག་འདྲ་ག་རེ་བྱས་ནས་ཨ་ནི་གསུངས་ཡོད་མ་རེད། དེའི་སྐབས་སུ་ག་དུས་བྱས་ནས་ང་ཚོ་དེའི་སྐབས་སུ་ཁྲི་པ་རྣམ་པ་གསུམ་དེ་ལ་ཆ་བཞག་པ་ཡིན་ན། ཁོང་རྣམ་པ་གསུམ་དེ་དངོས་གནས་ཁྲི་པ་རེད། ཁྲི་ཧ་གོ་གི་ཡོད་རེད། ཁོང་རྣམ་པ་གསུམ་དེ། དེ་ཧ་གོ་གི་ཡོད་པ་ཡིན་ན། གལ་སྲིད་ཁོང་རྣམ་པ་གསུམ་མར་ཕུད་སྟངས་མ་འགྲིག་པ་ཡིན་ན། ག་རེ་བྱས་ནས་ཁས་ལེན་བྱས་ནས་ང་ཚོ་ཁྲི་ལ་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཨ་ནི་མར་ང་རང་ཚོ་གི་མར་བསྡད་ལབ་ན་མར་བསྡད་ཀྱི་ཡིན། ཡར་ལངས་ན་ལ་ཡར་ལངས་ཀྱི་ཡིན། ང་ཚོ་ཁྲི་ལ་གུས་ཞབས་བྱེད་ཀྱི་ཡིན། སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་ཨ་ནི་མར་ཕུད་པ་ཡིན་ན་ང་ཚོ་འགྲོ་ཡ་ཡིན་ཟེར་ལས་ཀ་ཚང་བཞག་ནས་ཕེབས་གནང་ཚར་བ་རེད། ཁོང་རྣམ་པ་གསུམ་འདི་མར་ཕེབས་ཚར་བ་རེད། ད་ཡིན་ནའི་ད་དུས་སང་ང་རང་ཚོ་གི་ཨ་ནི་སྐུ་ངོ་འདེམས་ཐོན་གྱི་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ད་ལྟ་ཨ་ནི་ཅིག་ནམ་རྒྱུན་ཡིན་ན་ང་དངོས་གནས་ཀྱི་ཁོ་རང་བོད་ཆོལ་ཁ་གསུམ་འདི་གི་འོས་ཤོག་བླུགས་ནས་དམངས་གཙོ་སྒང་ལ་ཡར་ཕེབས་ཡོང་མཁན་ཅིག་རེད། དེ་འདྲ་སོང་ཙང་ཡང་ཁོ་རང་ལ་ཡང་ཁ་ཐུག་སྐད་ཆ་ཞུས་མ་མྱོང་། སྐུ་ངོ་སྤེན་པ་ཚེ་རིང་ལགས་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཡིན་པ་ཡིན་ན་ད་ཁ་སང་ད་རེས་ལ་དྭགས་ལ་ཕེབས་བྱས་ཨ་ནི་གསུང་བཤད་གནང་སྟངས་ལ་གཟིགས་པ་ཡིན་ན། དངོས་གནས་ཀྱི་བློ་ཕམ་དགོས་ཡ་རེད་ཤག་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་ལ་དྭགས་ལ་ཡ་ག་རེ་གསུང་གནང་གི་འདུག་ལབ་ན། ཨ་ནི་ད་གོང་ས་མཆོག་གིས་ག་རེ་གསུངས་པ་ཡིན་ནའི་ཡ་དེ་ལ་ཡ་ཨ་ནི་བརྟག་དཔྱད་བྱས་བྱས་ཨ་ནི་བཟོ་དགོས་ཀྱི་ཡོད་པ་དང་། གོང་ས་མཆོག་གིས་ཨ་ནི་མ་གཏོགས་མི་གཞན་པ་གིས་གོང་ས་མཆོག་ཨ་མཆོག་ལ་འདྲ་མི་འདྲ་བརྒྱབ་ན་གོང་ས་མཆོག་གིས་ཨ་ནི་དེ་གོང་ས་མཆོག་ལ་ཡ་ད་ཅིག་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་དེ་རེད་ཟེར་ནས་ད་ད་ལྟ་གསུང་བཤད་ཧ་ལས་པའི་རྩ་ཆེན་པོ་དེ་ནས་གནང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་ཡ་ཁྲི་པ་མར་ཕུད་ཡ་གི་ཐོབ་ཐང་ཡོད་རེད། ཡིན་ནའི་ཀྱང་ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ནས་ཕུད་ཡོད་རེད་ཟེར་ནས་རྦད་དེ་སྤྱི་འཐུས་ཚང་མ་ཨ་ནི་སྨྱོན་པ་འདྲ་བོ་ལྐུགས་པ་འདྲ་བོ་བཟོས་བཞག་འདུག་ཨ་ནི་ད་དེ་འདྲ་ལབ་དུས་སྐབས་སུ་ད་ང་ཚོ་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་ག་རེ་གསུངས་གནང་བར་ད་སྤྱི་འཐུས་རྣམ་པ་ལ་ཨ་ནི་འདི་ཡོད་མ་རེད་པས། སྤྱི་འཐུས་རྣམ་པ་ལ་སྤྱི་འཐུས་རྣམ་པ་གིས་ད་ག་ཚོད་རང་ལངས་ཆ་ལངས་བྱས་བྱས་ཁྲི་པ་གསུམ་འགྲིག་གི་མི་འདུག་ལབ་ཕུད་བཞག་རྒྱུ་རེད། དེ་ག་རེ་བྱས་ནས་ད། འོ་འདི་ད་དྲི་བ་རེད་ད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་ད་སྤྱི་འཐུས་ལྷན་རྒྱས་ལ་ད་སྤྱི་འཐུས་རྣམ་པ་གིས་ཨ་ནི་ཤེས་ཀྱི་ཡོད་མ་རེད་ད། རྒྱལ་ཁབ་ཀྱི་མགོ་ཚོས་ཀྱི་ཡོད་མ་རེད། ད་ག་ཚོད་ཁྲི་པ་གསུམ་དེ་ཡོང་བྱས་གྲོས་ཆོད་གྲོས་འཆར་ཅིག་འཁྱེར་ཡོང་བྱས་མར་ཕུད་བཞག་རྒྱུ་རེད་མ་རེད་བ། སྤྱི་འཐུས་ཚོགས་གཙོ་གིས་ཆུ་ཚོད་1་ཚར་ཟེར་ནི་གསུང་བཤད་གནང་བྱས། ད་ག་ནང་བཞིན་སྤྱི་འཐུས་ཚོགས་གཞོན་གྱིས་ཆུ་ཚོད་1་ཚར་གསུང་བཤད་གནང་བྱས། རྒྱ་ནག་ཝུ་ཧན་གྱི་ན་ཚ་གིས་སྤྱི་འཐུས་ལྷན་ཚོགས་ལ་བཙན་བཀའ་བཏང་བྱས། ཁྲལ་དུ་ལོག་པ་བེད་སྤྱོད་བཏང་བྱས་དཀའ་ངལ་འཕྲད་བྱས་མར་ཕུད་ཡིན་ཟེར་ནས་གསལ་པོ་གསལ་རྐྱང་ད་ལྟ་ཡུ་ཊུབ་ནང་ལ་ཡོད་བཞིན་པ་རེད་རོ། དེ་འདྲ་སོང་ཙང་ང་རང་ཚང་མས་དངོས་གནས་བསམ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་གོང་ས་མཆོག་དངོས་གནས་དགུང་ལོ་ཨ་འདྲའི་དགུང་ལོ་བགྲེས་པོ་ཆགས་ཚར་རེད་ར། ད་ད་ལྟ་ནས་ང་ཚོ་གོང་ས་མཆོག་ལ་ཡ་ད་གོང་ས་མཆོག་གི་ད་ལྟ་ཨ་ནི་གསུང་འདི་ཚོ་ལ་ཡ་ཨ་ནི་ད་ཅིག་ག་ལབ་དགོས་རེད། ཞིབ་འཇུག་བྱེད་དགོས་རེད་འདྲ་བོ་ཞིག་ཞུས་བསྡད་པ་ཡིན་ན། ད་ག་བ་ལས་སུ་ང་ཚོ་བོད་པ། ད་ག་ནང་བཞིན་གྱི་ང་ཚོ་གི་དཔྱ་ཁྲལ་རིན་པོ་ཆེ་དེ་དམངས་གཙོ་བཙུགས་ཡོད་ན། དཔྱ་ཁྲལ་རིན་པོ་ཆེ་དང་དམངས་གཙོ་གཉིས་ཆ་གོང་ས་མཆོག་གིས་གནང་བཞག་རྒྱུ་རེད། དཔྱ་ཁྲལ་རིན་པོ་ཆེ་གོང་ས་མཆོག་གིས་ང་ཚོ་ལ་ཡ། དམངས་གཙོ་གོང་ས་མཆོག་གིས་ང་ཚོ་ལ་མར་གསོལ་རས་གནང་བཞག་རྒྱུ་རེད། དམངས་གཙོ་ལབ་ན་གོང་ས་མཆོག་རེད། གོང་ས་མཆོག་ལབ་ན་དམངས་གཙོ་རེད། ད་ལྟ་དམངས་གཙོ་དེ་བསྐྱར་གསོ་མ་བྱས་པ་ཡིན་ན་ང་ཚོ་མ་འོངས་པ་རྡ་རམ་ས་ལ་གནས་ཐུབ་ཡ་ལ་ཧང་སང་ཡ་གི་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ད་ད་ལྟ་དངོས་གནས་ཀྱི་ལས་འདེམས་ཐོན་གྱི་སྲིད་སྐྱོང་གིས་ཨ་འདྲ་གསུངས་དུས་ཧང་སང་ཡ་གི་ད་ཨ་ནི་བློ་ཕམ་པོ་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡང་ང་རང་ཚོ་གི་མི་མང་གིས་ག་རེ་ཧ་གོ་དགོས་ལབ་ན། ད་རེས་ཀྱི་གནད་འགག་འདི་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་ལ་ཡང་ཐུག་གི་ཡོད་པ་འདི་ཨ་ནི་གསལ་པོ་བྱས་ནས་ཨ་ནི་ཤེས་དགོས་ཡ་དང་། ད་ག་ནང་བཞིན་གྱི་འདི་ཆོལ་ཁ་བྱེ་བྲག་པ་ཞིག་དང་ཆོས་ལུགས་བྱེ་བྲག་པ་ཞིག་གི་གནད་འགག་ཞིག་མིན་པ་འདི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། མིན་པ་འདི་ཧ་གོ་དགོས་པ་ལ་ཡ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཡིན་པ་ཡིན་ན་ཀྱང་ང་ཚོ་གི་ནམ་རྒྱུན་སྤྱི་ཚོགས་ཀྱི་ལ་ཡ་ ང་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་ཙམ་ནས་ཞེ་པོ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་ད། དེ་ལ་དམིགས་བསལ་གྱི་ང་ཨ་ཅག་ལགས་ཀྱི་ལོ་རྒན་པ་དངོས་གནས་ཁོ་རང་གི་ང་རང་ཚོ་གི་སྤྱི་བཏང་གི་ཅིག་ཧང་སང་མང་པོ་ཅིག་གིས་ར། སྐད་ཆ་རྫོགས་པ་ཚིག་ལ་བརྒྱབ་པ་དེ་འདྲས་གསུངས་བསྡད་ཀྱི་འདུག་ར། འོ་དེ་འདྲས་ངེད་ཀྱིས་ད་རིང་ནས་མར་ཁྱོད་རང་ཚོ་ལ་ཡང་བི་ཌི་ཡོ་ནས་མར་ཁ་ཤས་ཤིག་བཏང་ཡ་ཡིན། ཨ་ཅག་ལགས་དེ་ཚོ་གི་སྐད་ཆ་གསུང་སྟངས་དང་ཨ་ནི་ད་ལྟ་ཅིག་ལུང་ཚན་ལ་འབོད་སྟངས་དང་དེ་ཚོ་དངོས་གནས་ཧང་སང་ཡ་གི་བློ་ཕམ་པོ་རེད་ཤག་འོ་དེ་ནས་སོང་ཙང་ཁྱེད་རྣམ་པ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། སྤྱི་ཟུར་སྐུ་ཚབ་ཚོགས་པ་ནང་བཅུག་ས་ཆ་ཤག་ཤོད་པ་བྱས། ད་ད་ལྟ་ཏི་ཅོ་ལགས་དེ་གི་ལུང་ཚན་སྐོར་ལ་བཤད་པ་དང་། ད་ལྟ་བར་དུ་དུས་ཚོད་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་སོང་གཅིག་གི་མ་ཉན་འདི་འདྲ་བྱས་ཆུ་ཚོད་ཕྱེད་ཀ་ དེ་ནང་ལ་སྤྱི་སེམས་ཕུགས་བསམ་ལབ་ཚོགས་པ་འབྱོར་དེ་ནང་ལ་བཤད་རྒྱུ་རེད། ད་ལུང་ཚན་གཅིག་ལ་འབད་དུས་ད་གཅིག་གི་ཆབ་སྲིད་པ་གཅིག་དེ་ཨ་ནི་ཕ་ཡུལ་གཅིག་གི་ཞེ་དྲག་པ་ཞིག་རེད་ལབ་བྱས་རྣམ་པས་དེ་འདྲ་བཏང་བ་ད། གཅིག་གི་ལི་ཐང་དཔུང་སྒྲིག་བྱས་ནས་ཨ་ནི་ བྱས་ཙང་ལི་ཐང་དཔུང་སྒྲིག་ལབ་སོང་ཨ། བྱས་ཙང་ད་སྲིད་ཟུར་འདི་ལི་ཐང་པ་ཡིན་ཙང་ལི་ཐང་པ་ལ་ཨ་འདྲས་དམའ་འབེབས་བཏང་གི་འདུག་དེ་ཆོལ་ཁ་ཆོས་ལུགས་མཐུན་སྒྲིལ་བྱེད་ཡ་ཆེད་དུ་རེད་འདུག་ག་རེ་རེད་འདུག་བསམ་ཚུལ་རེད་འདུག་མིང་བྲིས་སྟངས་དེ་དབང་ཆེན་ཡིན་ན་འདི་དབང་ཡིན་ན་ཅིག་ག་རེ་ན་རེད་ཤག་ད་དུས་ཚོད་ཁྱད་པར་མི་འདུག་ད་ཨ་ཅག་ལགས་འདི་ལྟ་དང་། ཚ་རྒྱུ་ཡིན་ན་ངོ་ཚ་ཡ་ཡོད་པ་གྱིས་ད། བློ་བཟང་སེང་གེ་མཐུ་ཡི་ལབ་པ་རེད་ཨ་ཅག་ལགས་འདི། ཁྱོད་ལ་ཆད་པ་བཅད་པ་ཤོག་དེ་མིན་ན་ཁྱོད་ནང་མི་དེ་ཚོ་ལ་ཆད་པ་བཅད་པ་ཤོག་ཟེར་སྨོན་ལམ་རྒྱག་རྒྱུ་ཡིན། དངོས་གནས་ད་ང་རང་སྤྱི་ཚོགས་ནང་ལ་ངོ་ཚ་པོ་ག་ཚོད་རེད་འདུག་ད། མཐུ་ཡི་རྣམ་རྟོག་རེད་ཁྱོད། ང་ཨ་ཅག་ལགས་རྒན་གོག་ཨ་འདྲི་ཡ་འདྲི་བྱས་འདུག་ཧང་འདྲ་བ་སོང་ད་ད་ཨ་ཅག་ལགས་འདི་ག་ལ་བྱེད་བར། བྱས་ཙང་པུ་ལིས་ལ་ཕོན་སུ་བཏང་མཁན་ཡིན་ན་ཁ་ལ་འབུ་རྒྱག་པ་ཤོག་བློ་བཟང་སེང་གེ་རྦད་དེ་ཤི་བ་ཤོག་ནང་མི་ཚང་མ་རྦད་དེ་སྲུང་མ་གིས་རྦད་དེ་བསད་པ་ཤོག་ལབ་བྱས་སྨོན་ལམ་རྒྱག་གི་འདུག་ཨ་ཅག་ལགས་དེ་ཚོ་ཕལ་ཆེར་ལོ་50་60་ནས་སླེབས་ཚར་མཁན་རྐྱང་རྐྱང་རེད་འདུག་ད་དེ་འདྲའི་གི་ད་འདི་ལ་ཡ་རབས་སྤྱོད་བཟང་ལབ་དགོས་རེད་པས། འདི་ལ་ཡ་ནི་གུས་ཞབས་དང་ལྡན་པ་རེད་པས། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་རེས་འོས་བསྡུ་ཚར་ཚར། འོས་བསྡུ་དེ་ཚོ་ང་ཚོ་གནད་འགག་ཡོད་མ་རེད། ཐབས་ཉེས་ཐབས་ཚར། ཤོར་ཉེས་ཤོར་ཚར། དེ་ཚོ་ང་ཚོ་དེ་སྒང་ལ་བཤད་དགོས་ཡ་ཁོ་རང་ཡོད་མ་རེད། ད་རེས་ཀྱི་གནད་འགག་རྡོག་རྡོག་དེ་ང་ཚོ་ག་པར་ཆགས་ཀྱི་ཡོད་ལབ་ན། ད་རེས་ཀྱི་གནད་འགག་རྡོག་རྡོག་དེ་འོང་ས་དེ་ང་ཚོ་དཔྱ་ཁྲལ་རིན་པོ་ཆེ་དང་དམངས་གཙོ་ལ་ཐུག་གི་ཡོད་རེད། ད་ད་ལྟ་ང་ཚོ་སྲིད་སྐྱོང་ལས་ཐོག་གི་ད་དེ་ག་ལབ་དགོས་རེད། ང་ཚོ་ཁྲི་པ་གསུམ་དེ་མ་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཕུལ་ཡག་གི་ཐོབ་ཐང་ཡོད་རེད་ད། ད་ལྟ་ག་ལབ་དགོས། དཔྱ་ཁྲལ་རིན་པོ་ཆེ་ལ་གསལ་པོ་གསལ་དུ་ཡོད་རེད་ད། ཡིན་ན་ཁྲི་པ་གསུམ་མ་ཕུལ་ཡག་གི་ཨ་ནི་རྒྱུ་མཚན་དེ་ཡོད་མ་རེད་ཟེར་ནས་གསུངས་བསྡད་ཤག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་རྒྱུ་མཚན་མིན་པ་དེ་དེ་རེད་ཟེར་ནས་ཨ་ནི་ཁྲི་པ་གསུམ་དེ་དམངས་གཙོ་སྒང་ལ་ནས་ཡར་ཡོང་ཐུབ་ཡག་ཅིག་མ་བྱས་པ་བྱས་ནས་མར་ཨ་ནི་དམངས་གཙོ་སྒང་ལ་མར་ཕུལ་དུས་ཡང་ཨ་ནི་ཡ་སོ་སོ་གི་ཨ་ནི་ང་ཁོ་ཚོ་ཕུལ་ཡག་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་བཞིན་ང་སྲིད་སྐྱོང་གི་ཨ་ནི་ཁོ་གི་ཁྲིམས་འགལ་མཐོང་གི་མི་འདུག་དེ་ནས་ངས་ཡར་ཤོག་ལབ་ཡིན་ལབ་པ་ཡིན་ན་དེ་འགྲིག་གི་རེད་པས། དེ་དམངས་གཙོ་རེད་པས། དེ་ཚོ་ང་ཚོ་བསམ་བཏང་དགོས་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་དམངས་གཙོ་ལབ་ཡ་འདི་ང་ཚོ་གི་དམངས་གཙོ་གི་འགྲོ་སྟངས་འདི་ད་ལྟ་ང་རང་ཚོ་དཔྱ་ཁྲལ་རིན་པོ་ཆེ་ལ་ལྟ་བ་ཡིན་ན། ཨ་རི་གི་དམངས་གཙོ་འདྲ་པོ་ཡོད་རེད། རྒྱ་གར་གྱི་དམངས་གཙོ་འདྲ་པོ་ཡོད་རེད། དེ་དམངས་གཙོ་རྒྱ་གར་དང་ཨ་རི་གི་དམངས་གཙོ་འདྲ་པོ་ཡིན་པ་ཡིན་ན། དམངས་གཙོ་ལ་འགྲོ་སྟངས་གསུམ་ཡོད་རེད་ར། ཨ་ནི་ད་ད་ལྟ་ཨ་རི་འདྲ་པོ་ཡིན་ན་ད་ང་རང་ཚོ་གི་ཅིག་དམངས་གཙོ་ཚོགས་པ་འདྲ་པོ་དང་ཨ་ནི་ད་སྤྱི་འཐུས་ལྷན་ཚོགས་དེ་འདྲའི་མང་པོ་ཡོད་རེད། ཡིན་ན་ང་རང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཡོད་རེད། ཁྲིམས་ཞིབ་ལྷན་ཁང་ཡོད་རེད། ཨ་ནི་ང་ཚོ་བཀའ་ཤག་ལས་ཁུངས་ཡོད་རེད། ད་ཡུ་རོབ་དུ་བ་ལ་ཆ་བཞག་པ་ཡིན་ན། གལ་སྲིད་སྲིད་སྐྱོང་ང་རང་ཚོ་གི་ད་སྲིད་འཛིན་ཡིན་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ག་ཞུ་མ་ཞུ་འཛུལ་འགྲོ་ཆོག་གི་མ་རེད། ད་ག་ལབ་ན་དེ་གསུམ་དེ་དབང་ཚད་གཅིག་པ་གཅིག་རྐྱང་རེད། དེ་གསུམ་ཐོབ་ཐང་གཅིག་པ་གཅིག་རྐྱང་རེད། ད་ད་ལྟ་ང་རང་ཚོ་གི་ད་ལྟ་བདམས་ཐོན་སྲིད་སྐྱོང་གི་དེ་སྒང་ལ་ཡ་ཨ་ནི་ད་སྐད་ཆ་དེ་འདྲ་བཤད་འགྲོ་བ་ཡིན་ན། ད་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ང་ཚོ་གི་དངོས་གནས་ཀྱི་ད་མི་མང་ལྷན་རྒྱས་ཀྱི་ར་ཆོལ་ཁ་གསུམ་གྱི་མི་མང་གི་བསམ་བཏང་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་རེ་ཡིན་ཟེར་བ་ཡིན་ན་ང་ཚོ་ད་ལྟ་གི་གནད་འགག་འདི་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་ལ་ཐུག་གི་ཡོད་ཙང་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་གཉིས་ཀ་ད་དེ་གལ་སྲིད་བདམས་ཐོན་སྲིད་སྐྱོང་གིས་ད་དེ་འདྲའི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ད་དམངས་གཙོ་རེད་པས། རེད་དམ་མ་རེད། ད་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ད་རེས་སྐད་ཆ་བཤད་དགོས་ཡ་འདི་ལ་སླེབས་བསྡད་ཡོད་རེད་ད། འོས་བསྡུ་མ་ཚར་འོས་བསྡུ་མ་ཚར་ཉི་མ་གཉིས་སྔོན་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་བཞག་བྱས་ཨ་ནི། གྲོས་ཆོད་གྲོས་འཆར་ཨང་39་བཞག་བྱས་ད་ལྟ་ཁྲིམས་ཞིབ་པ་ཟུར་པ་གསུམ་དུ་མར་ཕུལ་དུས་སྐབས་སུ། ད་ང་རང་ཚོ་constitution breakdown བྱས་ཚར་རེད་གསུངས་པ་རེད་ད། དཔེ་དུ། ཞེ་པོ་ཅིག་ཕེབས་ནས་སླེབས་པ་རེད། ང་རང་ལ་འགན་ཡོད་རེད། ང་ལ་ཡ་ཨ་ནི་ཉིད་ཀྱིས་ཨ་ནི་ད་ཚིག་ཁ་ཤས་ཅིག་མར་དྲངས་ཤག་ཟེར་ནས། ད་ད་རེས་དངོས་གནས་ཀྱི་ད་ང་ཚོ་constitution དངོས་གནས་breakdown བྱས་ཚར་རེད། ང་ཚོ་ལ་བཀའ་ཤག་ལས་ཁུངས་ཡོད་མ་རེད། ཁྲིམས་ཞིབ་ལས་ཁུངས་ཡོད་མ་རེད། ང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། ད་ག་པར་ཕེབས་པ་ཡིན་ན་ཟམ་གདོང་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་དངོས་གནས་ད་ད་རེས་ཕེབས་བྱས་གསུང་བཤད་གནང་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ཟུར་པ་རྣམ་པ་འདི་གས་ཀྱི། ད་ཁོང་རྣམ་པ་གིས་ཨ་ནི། ཁྲིམས་ཞིབ་པ་དེ་ཚོ་ཡར་ཡོང་ན་འགྲིག་གི་འདུག་ཞེ་པོ་ཅིག་རེད་ཟེར་ནས་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ཟུར་པ་རྣམ་པ་དེ་ཚོ་ག་རེ་བྱས་ནས་ཕེབས་ཡོང་གི་ཡོད་མ་རེད། ད་ཟུར་པ་རྣམ་པ་དེ་ཚོ་གིས་ག་རེ་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་དམངས་གཙོ་སྒོ་ལ་མར་ཕུད་པ་དེ་ཡར་དམངས་གཙོ་སྒོ་ལ་ཁྲིད་ཐུབ་ཡག་གི་ཐབས་ཤེས་བཏང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་གི་སྤྱི་འཐུས་ད་སྤྱི་འཐུས་45་དེ་གི་ག་རེ་བྱས་ནས་གྲོས་བསྡུར་བྱས་ནས་ཨ་ནི་ང་ཚོ་སྤྱི་འཐུས་ཡ་ཚོགས་ཐུབ་ཡ་དང་ཨ་ནི་དངོས་གནས་ཀྱི་ང་རང་ཚོ་གི་ད་ད་ལྟ་བདམས་ཐོན་སྲིད་སྐྱོང་ལ་ཡ་ཨོ་པོ་ནེ་བྱས་བྱས་དངོས་གནས་ཀྱི་དམ་འབུལ་དེ་ཚེ་ལ་རྒྱས་པ་ཞིག་བཟོ་ཚེ་ལུས་དུ་ཐོན་པ་ཞིག་བཟོ་ཐུབ་ཡ་དང་ཨ་ནི་ང་ཚོ་གི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ཡ་ལ་ཡ་ཨ་ནི་ད་ཚང་མ་ལ་འགན་ཡོད་ར། ད་ད་ལྟ་ཅི་ཁྲི་པ་ཕུད་སྟངས་འགྲིག་མེད་ན་ཨ་ནི་དེ་དུས་སྐབས་སུ་ཕུད་སྟངས་འགྲིག་མི་འདུག་ལབ་ཡ་དེ་གི་མ་ལབ་ཆ་ག་རེ་ཡིན་ན། འོ་དེ་ཚོ་ཚང་མ་ང་རང་ཚོ་མི་མང་གིས་དངོས་གནས་བསམ་བློ་བཏང་ནས་ད་ད་ལྟ་ང་ཚོ་གི་གཞུང་འདི་ད་ག་འདྲས་ར་བོ་ཅིག་ཆགས་བསྡད་འདུག་ད་ལྟ་ང་རང་ཚོའི་དམངས་གཙོ་འདི་ག་འདྲས་ར་བོ་ཅིག་ཆགས་བསྡད་འདུག་གནས་ཚུལ་འདི་ག་པར་སླེབས་བསྡད་འདུག་ནི་ཕྱོགས་ཞེན་རེད་འདུག་ཡ་མི་འདུག་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནའི་གི་ད་ད་ལྟ་ང་རང་ཚོ་གི་དངོས་གནས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ད་ལྟའི་གི་བོད་པ་དེ་ཚོ་གི་སྤྱོད་པ་བསྟེན་སྟངས་དང་ད་ལྟ་ཡ་ནི་བོད་པ་དེ་ཚོ་གི་ད་ཡང་ད་2016་ལོ་ནས་རེད་ཟེར་དེ་དུས་སྐབས་སུ་ངེད་ཀྱི་འོས་བསྡུ་ཡིན་ཙང་ད་སྙིང་རྗེ་དངོས་གནས་ཀྱི་ཆབ་སྲིད་ཀྱི་གནས་ཚད་དེ་མ་འདང་ཨ་ནི་ད་ཁ་ནས་མ་ག་ཞུ་མ་ཞུ་སོ་སོ་གི་ཅི་འདོད་པ་ཡོད་ཅོ་མ་ཐག་ཅོ་ག་ཞུ་མ་ཞུ་བཤད་ཀྱི་རེད་བསམ་གྱི་ཡོད་ར། དེ་ལས་བསམ་ནས་བསམ་ཤེས་ཐུབ་ཀྱི་འདུག་ཡིན་ན་ཡང་ད་ད་ལྟ་འོས་བསྡུ་ཚང་མ་ཚར་ཚར་བ་རེད། འོས་བསྡུ་ཚར་ཚར་ནས་ད་ད་ལྟ་ང་ཚོ་ལ་གནད་འགག་ག་རེ་ཐུག་པ་ལབ་ན་ང་རང་ཚོ་གི་གཞུང་འདི་ད་མེད་པ་ཆགས་ཚར་ད། ང་ཚོ་ལ་གལ་པོ་ཞིག་བསྟན་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཡར་བཞུགས་བསྡད་ཡོད་རེད། དངོས་གནས་ཀྱི་སྙིང་རྗེ་རྒྱལ་བ་རིན་པོ་ཆེ་གི་ང་ཚོ་གི་ནམ་རྒྱུན་སྐད་ཆ་ཕར་ཚུར་ལ་ག་རེ་ལབ་རེད་ཟེར་བ་ཡིན་ན་གི་གོང་ས་མཆོག་གི་ཨ་ནི་ཞལ་དེ་མིག་ལ་ཤར་བྱས་དངོས་གནས་ཀྱི་ད་ད་རེས་ང་ཚོ་གི་གོང་ས་མཆོག་གི་དམངས་གཙོ་གནང་ཕྱོགས་དེ་ཨ་ནི་གཏོར་བཤིག་བཏང་། ཨ་ནི་གོང་ས་མཆོག་གི་དམངས་གཙོ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ལབ་ཡ་དེ་གཏོར་བཤིག་བཏང་། རྡ་རམ་ས་ལ་ཡ་སྤྱི་འཐུས་ཡ་ཚོགས་མ་ཐུབ། བཀའ་ཤག་བཀའ་བློན་ཡ་བསྐོས་མ་ཐུབ། ཨ་ནི་དེ་འདྲ་བྱས་བསྡད་པ་ཡིན་ན་ད་ང་ཚོ་གོང་ས་མཆོག་བཀའ་ལ་བརྩི་གི་འདུག་ཡ་མི་འདུག་བསམ་བློ་ཡག་པོ་བཏང་དང་། འོ་དེ་འདྲ་སོང་ཙང་ང་ཚོ་གི་ར་ད་ཁ་སང་ཟ་ཡ་དང་ཅི་ག་ལབ་དགོས་རེད་ད། སྲིད་དབང་སྒེར་གཅོད་བྱེད་ཡ་དེ་མང་དྲགས་སོང་། དངོས་གནས་ཀྱི་སྤྱི་ཚོགས་ནང་ལ་ད་དུས་སང་དུས་རབས་21་པ་ལ་ཡ་མི་མང་ལྷན་རྒྱས་མེད་བསད་བསྡད་ཡོད་རེད། སྔོན་མ་ནང་བཞིན་གཉིད་ཁུག་ནས་བསྡད་ཀྱི་མ་རེད། མགོ་སྐོར་བཏང་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཡ་ཆོལ་ཁ་གསུམ་གྱི་མི་མང་འདི་ད་རེས་ཡར་ལངས་བྱས་ང་ཚོ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་བསྐྱར་ཡ་ལ་ང་རང་ཚང་མ་ལ་འགན་ཡོད་རེད། དེ་འདྲ་སོང་ཙང་ཡིན་གཅིག་མ་གཅིག་ཡ་ནི་ཤུགས་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་བྱས་དངོས་གནས་ཀྱི་ད་ད་ལྟ་ཟུར་པ་རྣམ་པ་དེ་ཚོ་དངོས་གནས་ད་སྤྱིར་བཏང་བྱས་ན་ད་རེས་ཕེབས་དགོས་པ་རེད། ཟུར་པ་རྣམ་པ་དེ་ཚོ་ཕེབས་བྱས་ཨ་ནི་ཁྲི་པ་དེ་ཚོ་གསུམ་དེ་ཨ་ནི་གལ་སྲིད་ཁྲིམས་འགལ་བྱས་མེད་པ་ཡིན་ན་དམངས་གཙོ་སྒང་ལ་ཡ་ཡོང་ཐུབ་ཡ་བྱས་ལ་ཡ་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་དགོས་པ་རེད། དམངས་གཙོ་སྒང་ལ་ཡ་ཨ་ནི་ཕེབས་ཐུབ་དགོས་པ་རེད་མ་གཏོགས་ཅིག་མར་དམངས་གཙོ་སྒང་ལ་ཕུད་བྱས་ཨ་ནི་ཡ་ཨ་ནི་ཁོང་ཚོ་གི་ཁྲིམས་འགལ་ག་རེ་འགལ་ཡོད་ཧ་གོ་མི་འདུག་མར་ཡ་ཡོང་བཅུག་གི་ལབ་པ་ཡིན་ན་དེ་དམངས་གཙོ་ཆགས་ཀྱི་མ་རེད། དེ་འཛམ་བུ་གླིང་ག་པར་ལྟ་ན་དམངས་གཙོ་ཆགས་ཀྱི་མ་རེད། འཛམ་བུ་གླིང་དམངས་གཙོ་ག་འདྲ་འདྲ་བོ་ཞིག་ལ་ལྟ་བ་ཡིན་ན་དེ་འདྲ་སུ་གཅིག་ལ་ཡོད་མ་རེད། དམངས་གཙོ་དེ་འདྲ་བོ་ཞིག་དེ་ང་རང་ཚོའི་སྒེར་གཅོད་རིང་ལུགས་ཆགས་ཀྱི་ཡོད་པ་འདི་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་ཆགས་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་རེད། ད་དེ་འདྲ་སོང་ཙང་ད་ད་ལྟ་ཕྱོགས་ཞེན་བཟོ་མཁན་མང་པོ་ཞིག་ཡོད་རེད་ར། ང་རང་ཚོ་སྤྱི་ཚོགས་དཀྱིལ་ལ་ཡ། ད་ཁོ་ཕྱོགས་ཞེན་བཟོ་མཁན་ཚོས་ག་རེ་བྱེད་དགོས་ལབ་ན་ལུང་ཚན་ཞེ་དྲག་པ་ཅིག་ལ་ལག་པ་ཕྱེ་ཐུབ་ཡ་བཟོ་ཡ་དང་ཆབ་སྲིད་པ་ཞེ་དྲག་པ་ཅིག་ལ་ལག་པ་ཕྱེ་ཐུབ་ཡ་བཟོ་ཡ་རེད། དེ་དུས་སྐབས་སུ་མི་མང་རྣམ་པ་མགོ་སྐོར་རྩ་བ་ཉིད་ནས་ཐེབས་ཀྱི་ཡོད་མ་རེད། དེ་དུས་སྐབས་སུ་ག་རེ་བྱེད་དགོས་ལབ་ན་ཆབ་སྲིད་པ་དེ་ཚོ་གིས་ཁོ་རང་ཚོ་གི་སྡུག་ཅག་ལས་ཀ་སྡུག་ཅག་ག་རེ་བྱས་པ་འདི་ཨ་ནི་ཕར་བཀབ་ཡ་བྱས་ཏེ་མི་མང་ནང་ལ་དཀྲུག་ཤིང་རྒྱག་བྱས་མི་མང་འཛིང་བཅུག་གི་འདུག་མི་མང་འཛིང་དུས་མི་མང་གིས་ཁྱི་ཁ་དེ་ངའི་སྣ་ལ་ད་ད་གི་ཨ་ཅག་ལགས་ཀྱིས་ངས་ཀྱི་དེ་མ་བཏོན་སོང་བས་དུ་སྡུག་ཤིང་རྒྱབ་པ་ཤོག་སྡུག་ཤིང་མཉམ་ལས་རྒྱབ་པ་ཤོག་ལབ་ཀྱི་འདུག་སྐད་ཆ་ཐག་ཆོད་པ་འདི་བཤད་ཀྱི་འདུག་ད་དེ་འདྲ་བཤད་དུས་ཚོད་ལ་སླེབས་ཚར་སོང་ན་ད་ང་ཚོ་ག་པར་སླེབས་སོང་། ང་ཚོ་ཆབ་སྲིད་གོ་རྟོགས་འདུག་ཡ་མི་འདུག་ང་ཚོ་གི་དམངས་གཙོ་ཤེས་ཀྱི་འདུག་ཡ་མི་འདུག་དེ་ལ་བྲེལ་བ་རེད་ད། ད་མི་རབས་རྒན་པ་དེ་ཚོ་དམངས་གཙོ་མ་ཤེས་ཡ་དེ་གསལ་པོ་གསལ་རྐྱང་རེད་འདུག་ཟུར་པ་རྣམ་པ་དེ་ཚོ་གི་ད་ལྟ་ཁྲིམས་ཞིབ་པ་ཟུར་པ་ཁྲིམས་འགལ་སོང་ད་ཡར་ཤོག་ལབ་སྟངས་དང་ལྟ་ན་དམངས་གཙོ་མ་ཤེས་པ་དེ་དམངས་གཙོ་ལ་གུས་ཞབས་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ད་ལྟ་ཨ་ཅག་ལགས་དེ་ཚོ་གི་ཨ་ནི་མི་ཤི་བ་ཤོག་བསད་མ་བསད་པ་ཤོག་ལ་སྨོན་ལམ་རྒྱག་ལྟ་བ་ཡིན་ན་དམངས་གཙོ་མ་ཤེས་སེ་དམངས་གཙོ་ཤེས་ཀྱི་མེད་པ་དེ་ད་གསལ་པོ་གསལ་རྐྱང་རེད། ག་རེ་ཤེས་ཀྱི་ཡོད་རེད་ལབ་ན་རེད། ག་རེ་སློབ་སྦྱོང་ཡོད་ལབ་ན་རེད། ཤེས་ཀྱི་མེད་པ་གསལ་པོ་གསལ་རྐྱང་རེད། དེ་འདྲ་སོང་ཙང་ད་ད་ལྟ་ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ཁག་ལ་ཡང་ནམ་རྒྱུན་རྙོག་ཤེས་བཟོ་བསྡད་མཁན་དེ་ཚོ་གི་སོ་སོ་གི་ཨ་ནི་ག་ལབ་དགོས་རེད། ནག་རྒྱ་ལོ་ཚོ་དུ་ཕར་བས་མི་གི་ཨ་ནི་རྦད་དུ་ག་ལབ་དགོས་རེད། ཅི་ལས་ཀ་ཆུང་ཆུང་བྱས་ནས་ནོར་འཁྲུལ་བྱས་པ་ཡིན་ན་ཀྱང་དེ་ནི་ཁྱེར་ནས་སླེབས་བསྡད་མཁན་དེ་ཚོ་གི་ད་ད་ལྟ་ཁོ་རང་ཚོ་གི་ད་ནོར་འཁྲུལ་བྱས་ཚར་བ་ཧ་གོ་གི་ཡོད་རེད། ཁྲི་པ་སང་དེ་ཡར་ཡོང་སྟངས་དེ་དམངས་གཙོ་སྒང་ལ་མེད་པ་ཧ་གོ་གི་ཡོད་རེད། ད་ངོ་ཚ་བོ་ཆགས་ཚར་ཡོད་ཧ་གོ་གི་ཡོད་རེད། ད་མི་གཅིག་ལ་ལག་པ་འཆང་ཡ་རག་གི་འདུག་ད་ཅི་སྲིད་ཟུར་འདྲ་བོ་ཅིག་ལ་ལག་པ་འཆང་ཡ་རག་གི་འདུག་ད། ད་ད་ག་ནང་བཞིན་གྱི་མི་གཅིག་ཆོལ་ཁ་ཞེ་དྲག་པ་ཅིག་ལ་ལག་པ་འཆང་ཡ་རག་གི་འདུག་ད། དེ་འདྲ་བྱས་ནས་ད་ངས་དེ་ཚོ་ཚང་མ་མ་སྟོན་དགོས་ཡ་དེ་ཁྱེད་ཚོ་རྣམ་པ་ལ་འདི་རེད་ར། དེ་འདྲ་སོང་ཙང་ད་ང་ཚོ་ག་རེ་ཧ་གོ་དགོས་ལབ་ན། དམངས་གཙོ་ལབ་ཡ་དེ་ཡིན་གཅིག་མིན་གཅིག་ཕྱིན་དགོས་ཀྱི་ཡོད་རེད། དམངས་གཙོ་ལབ་ཡ་དེ་དམངས་གཙོ་ཀ་བ་གསུམ་ལབ་ཡ་དེ་ང་ཚོ་གོང་ས་མཆོག་གིས་མར་གནང་ཡ་དེ་དངོས་གནས་ཀྱི་འཛམ་བུ་གླིང་པ་གི་དམངས་གཙོ་དང་མཐུན་པ་ཅིག་རེད། ད་དེ་ཨ་ནི་ད་རྡ་རམ་ས་ལ་ད་ད་ལྟ་ཡོད་མ་རེད། དེ་མེད་དུས་ང་ཚོ་བོད་ཆོལ་ཁ་གསུམ་འདི་གི་མི་མང་ལྷན་རྒྱས་ལ་ཡ་ཨ་ནི་འགན་ཡོད་རེད། འགན་དེ་ག་རེ་ཡོད་ལབ་ན་དམངས་གཙོ་དེ་བཅའ་ཡ་འགན་ཡོད་རེད། དམངས་གཙོ་བཅའ་བ་ལ་ང་ཚོ་ཁྲི་པ་ད་ལྟ་ཁྲི་པ་ཟུར་པ་གསུམ་འདི་ཡ་ཨ་ནི་ང་རང་ཚོ་ཕྱེད་ཀ་བཙན་འཛུལ་བཟོས་པ་འདི་གི་ཁྲི་ཁང་ན་ཡར་ཕེབས་པ་འདི་དམངས་གཙོ་གཏོར་བཤིག་བཏང་ཚར་བ་རེད། ད་ག་ནང་བཞིན་དམངས་གཙོ་གཏོར་བཤིག་བཏང་ཚར་བ་རེད། དེ་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད་ར། དེ་ག་ནང་བཞིན་ང་ཚོ་གི་སྐུ་ངོ་ད་ལྟ་བདམས་ཐོན་སྲིད་སྐྱོང་གིས་ཁོ་རང་དམ་འབུལ་ཡག་པོ་ཞུ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ད་བཀའ་ཤག་བསྐོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་གནད་འགག་ང་རང་ཚོ་གི་ཐབས་ད་ང་རང་ཚོ་ལ་ད་ཐབས་ལམ་ག་རེ་ཡོད་ལབ་ཡ་དེ་རེད། ཐབས་ལམ་ག་རེ་ལབ་ན་ང་རང་ཚོ་གི་རྒྱ་ནག་གུང་ཁྲན་ཏང་ལ་ཡང་དངོས་གནས་ཀྱི་ད་རྦད་དེ་ལྕེ་ལེ་ཡ་ཞོ་འདྲ་ཅིག་མ་གཏོགས་བྱེད་ཀྱི་འདུག་རྒྱ་ནག་གུང་ཁྲན་ཏང་ལ་ཡང་ག་ཚོད་དཔེ་ལེགས་བཤད་ཀྱི་འདུག་ང་ཚོ་གི་ད་གལ་སྲིད་རྒྱ་ནག་གུང་ཁྲན་ཏང་ལ་དེ་འདྲའི་དཔེ་ལེགས་བཤད་ནས་ལག་པ་དང་ལག་པ་བཏང་ནས་རྒྱ་ནག་གུང་ཁྲན་ཏང་མཉམ་དུ་སྐད་ཆ་བཤད་ནས་འགྲོ་གི་ཡིན་ལབ་པ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་མི་45་འདི་གི་ཨ་ནི་དབུ་མའི་ལམ་གཉིས་ཐོག་དབུ་མའི་ལམ་གྱི་འཚོལ་ཡ་རེད་པ་རུ་ལ་ཡ། ཨ་ནི་འདི་གི་ཨ་ནི་ད་ད་ལྟ་སྤྱི་འཐུས་ཡ་ཚོགས་ཐུབ་ཡ། ཨ་ནི་ད་ག་ནང་བཞིན་ཁྲི་པ་གསུམ་འདི་ཡ་དམངས་གཙོ་སྒང་ལ་ནས་ཡ་ཡོང་ཐུབ་ཡ། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་བདམས་ཐོན་སྲིད་སྐྱོང་གི་ཨ་ནི་དེ་ཁྲལ་དུ་མཐུན་པ་བྱས་ནས་ཨ་ནི་དམ་འབུལ་བྱེད་ཐུབ་ཡ་དེ་ཚོ་ཤིན་ཏུ་གལ་ཆེན་པོ་རེད། ཡིན་ནའི་ཀྱང་ད་ངས་ནོར་འཁྲུལ་ཅིག་ག་རེ་མཐོང་གི་འདུག་ལབ་ན་ད་ལྟ་ང་ཚོ་བདམས་ཐོན་སྲིད་སྐྱོང་གི་ཁོ་རང་གི་ཨ་ནི་བཀའ་ཤག་གི་ཨ་ནི་བཀའ་ཤག་གི་འགན་དེ་འཁྱེར་བྱས་ད་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ལག་པ་འཆང་ག་སླེབས་པ་ཡིན་ན། ད་དེ་ད་ལྟ་མེ་འབར་དུས་སྐབས་སུ་དེ་སྒང་ལ་སྣུམ་བླུགས་པ་འདྲ་བོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་ད། དངོས་གནས་གཟབ་གཟབ་མ་བྱས་ན། ག་ལབ་ན། སྡེ་ཚན་པའི་སྡེ་ཚན་རྦད་དེ་ལོགས་ཀ་རེད་སྡེ་ཚན། ད་གལ་སྲིད་ཁོ་རང་གི་ལག་པ་འཆང་གི་ཡོད་པ་ཡིན་ན། ཨ་ནི། ཡག་པོ་བྱས་ནས་འཆང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ཡག་པོ་ལབ་ན་ག་ལབ་དགོས་ལབ་ན། ཁོ་རང་གི་ཧ་གོ་དགོས་རེད། སྤྱི་འཐུས་ཁོ་གི་ད་ལྟ་སྐུ་ངོ་གི་གསུང་བཤད་གནང་སྟངས་དེ་ག་རེ་རེད་འདུག་ལབ་ན། རྦད་དེ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་ད་ག་ནང་བཞིན་གྱི་སྤྱི་འཐུས་མི་31་འདི་གི་འོས་ཤོག་བླུགས་ནས་འོས་ཤོག་བླུགས་མཁན་ཚང་མ་དེ་ལྐུགས་པ་འདྲ་བོ་ཅིག་བཟོས་བྱས། ཁྲི་པ་གསུམ་དེ་མར་ཕུད་ཡ་དེ་ལ་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་མེད་པ་ཡིན་ན་ནི་གྲོས་ཆོད་གྲོས་འཆར་ཨང་39་པ་དེ་ག་འདྲ་བྱས་སླེབས་རེད། ཨ་ནི་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ག་བྱས་ནས་འོས་ཤོག་བླུགས་རེད། འོ་དེ་དྲི་བ་རེད། དེ་འདྲ་སོང་ཙང་ཡ་ང་ཚོ་དེ་ཡང་མེད་ན་ལག་པ་འཆང་པ་ཡིན་ན་དྲང་པོ་དྲང་བཞག་ཅིག་འཆང་། ལག་པ་མ་འཆང་པ་ཡིན་ན་ཨ་ནི་ད་གནད་འགག་འདི་སྒང་ལ་ཡ་ཡང་བསྐྱར་སྣུམ་བླུགས་པ་འདྲ་བོ་ཤེས་ཀྱི་མ་སོང་ན། ལེན་པ་ཡོད་རེད་བསམ་བསམ་འདྲ་བོ་ཅིག་སོ་སོ་ཡིན་ན་རེ་བ་ཡོད་རེད་བ། དེ་ཡིན་ནའི་ཀྱང་སྐུ་ངོ་རྣམ་པ་མ་ཕྱིན་པ་ཡོད་མ་རེད། ང་རང་འདྲ་བོ་ཡིན་ན་སྐུ་ངོ་རྣམ་པ་ལ་ཡིད་ཆེས་ཡོད་ལ། ཨ་ནི་ངེད་ཀྱི་ཨ་ནི་མ་འོངས་པ་དངོས་གནས་ཀྱི་ད་ཅི་མུ་མཐུད་ནས་ཨ་ནི་ང་རང་ཚོ་གི་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་དངོས་གནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་ཅི་གསུང་བཀའ་སྒྲུབ་བྱས་ནས་འགྲོ་གི་རེད་བསམ་བྱས་ཁྱོད་རྣམ་པ་ལ་རེ་བ་ཞུ་གི་ཡོད་ལ་ཡིད་ཆེས་པ་ཡོད། དེ་འདྲ་སོང་ཙང་ཡང་མུ་མཐུད་ནས་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་དགོངས་པ་མ་ཚང་ཅིག་བཟོ་ཡ་ལ་ཡ་ད་ལྟ་ཨ་ནི་ང་རང་ཚོ་གི་ད་ཆབ་སྲིད་པ་རྣམ་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་མི་45་དེ་ཡིན་པ་ཡིན་ན་རེད། ཁྱེད་རྣམ་པ་ཚང་མ་ལ་འགན་ཡོད་རེད། ད་ག་ནང་བཞིན་གྱི་ད་འཛམ་བུ་གླིང་པ་གི་ཨ་ནི་ཧ་མ་གོ་ཡ་ང་རང་ཚོ་གི་ནང་གི་ཁ་གི་རྨ་དེ་ནང་ནས་གསོ་ཐུབ་ཡ་བྱེད་ཡ་ལ་ཡ་ང་ཚོ་གི་ད་ལྟ་འབད་བརྩོན་ཞུ་བཞིན་པ་ཡིན། ད་ང་ཚོ་ཉམས་པ་སླར་གསོ་ངོས་ནས་འབད་བརྩོན་ཞུ་བཞིན་པ་ཡིན། ག་རེ་བྱས་ནས་ཡིན་ལབ་ན་ང་ཚོ་ཉམས་པ་སླར་གསོ་གི་ད་ལྟ་བར་དུ་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཚགས་ཤོག་འདི་ཚོ་ལ་ཡང་དང་ལེན་བྱས་མེད། ད་ལྟ་མ་བྱས་པ་དེ་ག་རེ་ཡིན་ལབ་ན་ད་ལྟ་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས། ཨ་ནི་ད་ག་ནང་བཞིན་གྱི་གོང་ས་མཆོག་གི་མཚན་ལ་མཛད་དཀའ་ཡོང་གི་རེད། མི་གི་རྒྱ་ནག་གད་མོ་ཤོར་ཡ་ཅིག་ཆགས་ཀྱི་རེད་བསམ་བྱས། ད་ལྟ་ཡིན་ན་ང་རང་ཚོ་གི་བོད་སྐད་རྒྱག་བྱས། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡང་འགྲོ་མ་དགོས་ན་བསམ་བྱས། ད་ལྟ་ང་རང་ཚོ་གི་ཅིག་ལབ་ཡ་བརྗོད་ཡ། ཅིག་ནང་གི་ཁ་གི་རྨ་དེ་ནང་ལ་གསོ་ཡ་གི་ཆེད་དུ་རེ་བ་འདྲ་བོ་ཞིག་རྒྱག་བསྡད་ཡོད། ད་ལྟ་གལ་སྲིད་དེ་མ་འོངས་པ་ཡིན་པ་ཡིན་ན། ང་ཚོ་ཡིན་པ་ཡིན་ནའི་གི་ད་ག་གོང་ས་མཆོག་གི་མ་གསོལ་རས་གནང་ཕྱོགས་ཀྱི་དམངས་གཙོ་དེ་ད་ག་གཏོར་བཅུག་པ་ཡིན་ན། ལོ་60་རེ་རང་གི་རིང་ལ་གོང་ས་མཆོག་གི་དཀའ་ལས་བརྒྱབ་པ་རེད་ལ། ད་ག་ནང་བཞིན་མི་རབས་རྒན་པ་རྣམ་པ་ཡི་དཀའ་ལས་བརྒྱབ་ཚར་བ་རེད། དེ་ད་ག་གཏོར་བཅུག་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་གི་འཛམ་གླིང་རྒྱལ་སྤྱིའི་སྒང་ལ་འགྲོ་དགོས་ཁེལ་གི་རེད། དེ་འགྲོ་ཡི་ཉི་མ་དེ་ལ་ང་རང་ཚོ་གི་བོད་པ་ཞབས་འདྲེན་ཞུ་གི་རེད་ལ། རྒྱ་མི་གད་མོ་ཤོར་གི་རེད། ཨ་ནི་ང་རང་ཚོ་དམངས་གཙོ་ཡ་ད་འཛམ་བུ་གླིང་པ་ཡི་སུ་གི་ཨ་ནི་གད་མོ་ཤོར་ནས་ལྟ་གི་རེད་བ། གོང་ས་མཆོག་གི་དམངས་གཙོ་གནང་ནས་ལོ་10་མ་གཏོགས་འགྲོ་གི་མ་རེད། ད་ཟླ་བ་ཁ་ཤས་ཀྱི་དམངས་གཙོ་གཏོར་བཞག་སོང་ལབ་གི་རེད་བ། དེ་སྒང་ལ་རྒྱ་ནག་ཝུ་ཧན་གྱི་ན་ཚ་སྡུག་ཅག་དེ་གི་ང་ཚོ་དམངས་གཙོ་གཏོར་བཅུག་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱ་མི་ལ་དགོས་ཡ་དེ་བཟོ་གི་རེད་བ། རྒྱ་ནག་གུང་ཁྲན་ཏང་གིས་ད་ལྟ་ང་ཚོ་གི་ཨ་ནི་ད་ཟུར་པ་རྣམ་པ་དང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཚོ་གི་གནང་སྟངས་འདི་ལ་དགའ་ཐག་ཆོད་དེ་ཡོད་རེད་ད། ག་ལབ་ན། ད་ཁོང་ཚོ་ང་ཚོ་ཡི་ད་ལྟ་བར་དུ་འཛམ་གླིང་ལ་ཁོང་ཚོ་ཁོང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་རེད་ལབ་བྱས་བཤད་དུས་སྐབས་སུ་སུ་གཅིག་ཡིད་ཆེས་བྱས་མ་སོང་། ད་ད་རེས་དངོས་ཡོད་གནས་ཚུལ་རེད་འདུག་རེད་མི་འདུག་ད་ལྟ་ད་ཁྱོད་ཚོ་ལབ་ཀྱི་རེད་བ། རྒྱ་མི་གིས་ཁོ་ར་ཚགས་པར་ནང་ནས་བཀོད་ཚར་འདུག་ད་ལྟ་ད་སྲིད་དབང་སྒེར་གཅོད་མེད་ནི། ད་ད་ལྟ་ཁྲི་པ་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39པ་བཞག་བྱས་མར་ཕུད་རེད་དེ། ཁོ་རང་ཚོ་ཡང་ཡར་ཡོང་བཅུག་ད་འདུག་ད་ལྟ་ཁ་རྒྱག་པ་ག་འདྲ་བྱེད། ད་དེ་ག་རང་ཁོ་རང་ཚོ་སྔོན་མ་ཨ་ནི་བོད་ལ་རང་དབང་ཡོད་དུས་ད་ག་རང་བྱས་ནས་ང་ཚོ་སྐྱབས་སུ་བྱས་པ་ཡིན་ད་ཟེར་ནས། ད་སང་ཉིན་གནངས་ཉིན་ད་ག་རང་གི་རྒྱ་ནག་གུང་ཁྲན་ཏང་གིས་ད་ག་རང་བཤད་ཀྱི་རེད་ད། བྱས་ཙང་རྒྱ་ནག་གུང་ཁྲན་ཏང་ལ་ང་ཚོ་གི་མེ་མདའ་དང་མདེའུ་ཆ་ཚང་ལག་པར་བཅུག་ཚར། ད་ངས་ཁ་སང་སྔོན་མ་ནས་ཞུས་ཚར་བ་ཡིན། དེ་འདྲ་སོང་ཙང་ཡང་ང་རང་ཚོ་གི་ད་ད་ལྟ་ཆབ་སྲིད་པ་རྣམ་པ་ཡིན་པ་ཡིན་ནའི་རེད། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ང་རེ་བ་ཞུ་ཡ་ཡིན། ད་ད་ལྟ་དངོས་གནས་རིན་པོ་ཆེ་ད་ད་རེས་ཕེབས་བྱས་དངོས་གནས་གསུང་བཤད་གནང་ཡ་ཡོད་པ་ཡིན་ན་རེད། ད་ག་རེ་ག་རེ་རེད་བ་ཅིག་ད་དངོས་གནས་ཀྱི་བྷི་རེག་ཌའུན་བྱས་ཚར་རེད། ད་དངོས་གནས་རིན་པོ་ཆེ་གི་སྐྱབས་སུ་ག་རེ་བྱེད་ཡ་ཡོད་པ་ཡིན་ན་རེད། ག་རེ་གནང་ཡ་ཡིན་ན་རིན་པོ་ཆེ་ལ་གནང་རོགས་གནང་ཟེར་རེ་བ་ཞུ་གི་ཡིན། ད་ད་ག་ནང་བཞིན་གྱི་སྲིད་ཞུ་པ་རྒན་པ་རྣམ་པ་དེ་ཚོ་ལ། སྲིད་ཞུ་པ་རྒན་པ་རྣམ་པ་དེ་ཚོ་ང་ཚོ་གི་བོད་གཞུང་ལ་ཡང་ལོ་40་50་ལ་ཞབས་ཕྱི་ཞུས་བྱས་ད་ལྟ་ཐུགས་རྗེ་ཆེ་ན་མི་འདུག་ཟེར་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་ར། ཡིན་ན་ཡང་ང་སྔོན་མ་རྡ་རམ་ས་ལ་ཡང་ཨ་ནི་རྨོ་རྒན་གོག་ཞིག་ནང་ལ་འགྲོ་མྱོང་ཡོད། ཁོས་ག་རེ་གསུང་གི་འདུག་དེ་དུས་སྐབས་སུ་བོད་གཞུང་ལ་ལས་ཀ་རག་རྒྱུ་འདི། བོད་གཞུང་ལ་ལས་ཀ་རག་མཁན་དེ་གས་ཨ་ནི་ཕྱི་རྒྱལ་ནས་སླེབས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་དུས་སྐབས་སུ་ཡིན། 70་80་90་དུ་བ་ལ་ཡང་། བོད་གཞུང་ལ་ཡང་ལས་ཀ་རག་མཁན། སྲིད་ཞུ་པ་གི་ལས་ཀ་རག་མཁན་དང་དགེ་རྒན་གྱི་ལས་ཀ་རག་མཁན་དེ་ཚོ་ཨ་ནི་ད་འཛམ་བུ་གླིང་ལ་ཡང་ད་ང་ཚོ་ད་ལྟ་གི་ང་ཚོ་ཕྱི་རྒྱལ་སླེབས་པ་ཕྱི་རྒྱལ་འགྲོ་ཐུབ་ཡ་ནང་བཞིན་གྱི་ཨ་ནི་དགའ་ཚོར་ཡོད་རེད་ཟེར་མི་མང་ལ། དེ་ཚོ་ཧ་གོ་དགོས་རེད་ཡང་། དེའི་འོག་ལ་དེ་ཚོ་གི་ཨ་ནི་ལམ་ཁ་བཟོ་ག་འགྲོ་དགོས་རེད་ཟེར། ཨ་ནི་སོ་ཊ་བཙོང་ག་འགྲོ་དགོས་རེད་ཟེར། དེའི་འོག་ལ་དེ་ཚོ་ཞིང་ཁ་ལས་དགོས་རེད་ཟེར། དེ་ནི་སོང་ཙང་ཁོང་རྣམ་པ་གིས་ལོ་40་50་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་སོ་སོ་གིས་ང་རང་ཚོ་ད་ལྟ་མི་ཚང་མ་གིས་ཨ་ནི་ཕྱི་རྒྱལ་ལ་སླེབས་དུས་ཉི་མ་ཉི་མ་ལ་ལས་ཀ་འགྲོ་དགོས་དང་། བདུན་ཕྲག་གཅིག་ལ་ཉི་མ་ལྔ་དྲུག་ལས་ཀ་འགྲོ་དགོས་དང་། དེ་སོ་སོ་སོ་གི་ལྟོ་གོས་དོན་དག་ཡིན་པ་དེ་ཧ་གོ་ཤེས་དགོས་རེད་བསམ་གྱི་འདུག་ར། མ་གཏོགས་ཅིག་ང་ཚོ་ཅིག་བྱས་བཞག་ཡོད་ལབ་བྱས་ད་ད་ལྟ་མི་ང་རང་ཚོ་གི་ང་ཚོ་གི་འབོད་བཞག་ཡོད་དུ་ཤེས་དགོས་མ་རེད་ར། ང་ཚོ་བྱས་བཞག་ཡོད་དུ་ཤེས་དགོས་རེད་མ་གཏོགས་ད་ཞེ་པོ་ཅིག་འབོད་ཚར་རེད། ཁ་ལང་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་ནི་ད་ད་ལྟ་རྒན་པ་རྣམ་པ་ཟུར་པ་རྣམ་པ་གི་ད་བྱས་རྗེས་བཞག་བཞག་རྒྱུ་དེ་ཡས་རེད། ད་ད་ག་ནང་བཞིན་གྱི་ཨ་ནི་ད་སྲིད་དབང་སྒེར་གཅོད་ད་ད་ལྟ་ཟུར་པ་རྣམ་པ་གི་བྱས་རྗེས་བཞག་བཞག་པ་རེད། ང་ཚོ་སྤྱི་ཚོགས་ནང་ལ་ད། དེ་འདྲ་སོང་ཙང་ཡ་ད་ད་ལྟ་ཨ་ནི་བྱས་རྗེས་དེ་གི་ཨ་ནི་ད་ཕར་བཤད་འགྲོ་བ་ཡིན་ན་ནི་ད་ང་ཚོ་གི་ཨ་ནི་ད་རྒན་པ་རྣམ་པ་གི་མི་ཚེ་འདི་ལ་ཡ་ང་ཚོ་བོད་རང་དབང་ཡོད་པའི་ཤོར་བ་རེད། དེ་འདྲ་སོང་ཙང་ཡ་ད་མ་བྱས་ཀྱང་མ་བལྟ་ཞིག་རྐྱང་རྐྱང་བཤད་འགྲོ་དགོས་ཡིན་པ་ཡིན་ན་དཔེ་མང་པོ་བཤད་ཡོད་རེད་ཚང་མ་ལོ། ཡིན་ན་ཡང་ད་ལྟ་ང་ཚོ་གི་ཟུར་པ་རྣམ་པ་ཡིན་པ་ཡིན་ན་རེད། ང་རང་ཚོ་བོད་གཞུང་ལ་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་ན་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་གནང་སོགས་ཅིག་ཞུ་ཡ་རེད། མ་གཏོགས་ཅིག་གིས་ཕྱི་རྒྱལ་ལ་ལས་ཀ་བཞག་ནས་ཕར་ལས་ཀ་འགྲོ་དུས་དེ་ཡང་འགྲིག་གི་མི་འདུག་མདོག་མདོག་བཤད། སོ་སོ་གི་ཨ་ནི་ཅིག་བྱས་བཞག་ཆོག་དུས། སོ་སོ་གི་ཨ་ནི་ལྟོ་ཕོག་དང་ཕོ་ལུས་ནོར་རྫས་མ་རེད། ལས་ཀ་བྱས་བཞག་ཆོག་དེ་ཚོ་ཞེ་པོ་ཅིག་བྱས་མ་སོང་མདོག་མདོག་བཤད་བྱས་ད་མདོག་དེ་ལ་ཡང་ཅིག་ཁ་བདེ་བོ་འདྲ་བོ་བཤད་པ་ཡིན་ན་དུས་སང་སུ་གཅིག་གི་རྣ་བར་འགྲོ་གི་མ་རེད་དེ་ཚོ། དུས་སང་མི་ཚང་མ་སྤྱང་པོ་ཆགས་ཚར་རེད། མི་ཚང་མས་ཧ་གོ་གི་རེད། འོ་དེ་འདྲ་སོང་ཙང་ཡ། ཤིན་ཏུ་ང་ཚོ་ཚང་མ་གིས་ཕན་ཚུན་བསམ་ཤེས་བྱས་ནས་གསུང་བཤད་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་གྱི་ཨ་ནི། ང་ཚོ་མི་མང་པོ་ཞིག་གིས་ད་ང་ཚོ་ཉམས་པ་སླར་གསོ་དང་ཉམས་པ་སླར་གསོ་རེད། ཨ་ནི་ཅིག་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་བཟོ་རྒྱུ་རེད་ལབ་ཞེ་པོ་བཤད་དེ་ཤག་རྒྱ་ནག་གུང་ཁྲན་ཏང་གིས་དངོས་གནས་བཟོ་མཁན་དེ་ང་ཚོ་བོད་ཀྱི་ད་ལྟ་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་ཨ་ནི་གཏོར་བཤིག་བཏང་མཁན་དེ་ག་རེད་ཞུ་ཡ་ཡིན། ད་ཟུར་པ་རྣམ་པ་དང་ཨ་ནི་དེ་གས་ད་དངོས་གནས་རྒྱ་ནག་གུང་ཁྲན་ཏང་ལས་ལྷག་ཙམ་ཅིག་ད་ང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཁོ་རང་ཚོ་གིས་གཏོར་བཤིག་བཏང་པ་རེད་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ལགས་ཀྱིས་དངོས་གནས་ཀྱི་མི་ལོ་60་རིང་རེ་གྲངས་རིང་ལ་དཀའ་ལས་བརྒྱབ་ནས་ང་ཚོ་ལ་དམངས་གཙོ་གནང་རྒྱུ་དེ་ཁོ་རང་ཚོས་གཏོར་ཚར་བ་རེད། ཆོལ་ཁ་ཆོས་ལུགས་ཕྱོགས་ཞེན་ཁོ་རང་ཚོ་གིས་ང་ཚོ་ལ་ཁྱི་བྱས་རྦད་དུ་ཆེ་བསྟོད་ཞུས་ཞེས་དང་རྦད་དུ་ད་འདྲ་མི་འདྲ་བྱས་ནས་གཏོར་ཚར་བ་རེད། དེ་ཚོ་སོང་དེ་འདྲ་སོང་ཙང་ཡང་ད་རྒྱ་ནག་གུང་ཁྲན་གྱི་ལས་ཀ་དེ་ཁྱེད་རྣམ་པ་ཡིས་གནང་སོང་ཞུ་ཡ་ཡིན། ད་རྒྱ་ནག་གུང་ཁྲན་གྱི་མེ་མདའ་འཁྱེར་ཡོང་དགོས་མ་སོང་། འོ་ད་ཡོང་ཁོ་རང་ཚོ་དཀའ་ལས་རྒྱག་ག་ཡོང་དགོས་བྱུང་མ་སོང་། ང་རང་ཚོ་ཟུར་པ་རྣམ་པ་དེ་ཚོ་གི་རྐང་པས་ཡར་ས་ཡར་བཅག་ལག་པས་མར་བསུ་བྱས་འགྲོ་སོང་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་ད་ད་ལྟ་མ་འོངས་པ་བསམ་ཤེས་ཐུབ་པ་བྱས་ནས་ང་རང་ཚོ་གི་བཙན་བྱོལ་གཞུང་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་དེ་ཚོ་བསྐྱར་གསོ་བྱས་མ་ཐུབ་བར་དུ་ཨ་ནི་ཤུགས་རྒྱག་ཡ་ཡིན་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་དམངས་གཙོ་རྒྱལ་ལོ། བོད་པ་རྒྱལ་ལོ། ཨ་ནི་བོད་རང་བཙན་གཙང་མ་ཡིན་རྒྱལ་ལོ་ལབ་བྱས་ཤུགས་རྒྱག་དགོས་རེད། ད་མི་ཚང་མ་དེ་མ་ཤེས་ང་ཚོ་ལ་ལྷག་ཡོད་མ་རེད་ད།